ཨི་རག་གི་ཁུར་ཏི་མི་རིགས་པེ་ཤི་མར་ག་དཔུང་སྡེའི་དམག་མི་འདི་དག་གིས་མཚན་གུང་གི་མུན་ནག་གི་ནང་ལ་གྲ་སྒྲིག་བྱེད་བཞིན་དུ་གཉིད་ཉལ་རྒྱུའི་དུས་ཚོད་ཡང་མེད་པ་དང་། ཁོང་ཚོའི་དམིགས་ཡུལ་གཙོ་བོ་དེ་ནི་ཨི་སི་ལམ་རྒྱལ་ཁམས་ཟེར་བའི་བསྟི་གནས་དེ་དབང་འཛིན་བྱེད་རྒྱུ་དེ་ཡིན་པ་རེད། ཁུར་ཏི་དམག་དཔུང་དང་མཉམ་དུ་ཨ་མི་རི་ཀའི་དམག་དོན་སློབ་སྟོན་པ་དེ་དག་ཀྱང་དམག་སའི་མདུན་ཕྱོགས་སུ་འགྲུལ་བཞུད་བྱེད་ཀྱི་ཡོད་པ་རེད། ས་ཐོག་ཏུ་དྲག་རྒོལ་འགོ་འཛུགས་མ་བྱས་པའི་སྔོན་དུ་ཨ་མི་རི་ཀས་འགོ་ཁྲིད་པའི་མཐུན་ཕྱོགས་ཡུལ་ཁག་གི་དཔུང་དམག་གིས་གནམ་ཐོག་ནས་ཨི་སི་ལམ་རྒྱལ་ཁམས་ཀྱི་སྒར་ས་ཁག་གི་ཐོག་ལ་འབར་མདེལ་གྱི་གཏོར་རྒོལ་བྱེད་ཀྱི་ཡོད་པ་རེད། དེའི་རྗེས་སུ་པེ་ཤི་མར་ག་དམག་དཔུང་གིས་དམག་འཐབ་འགོ་འཛུགས་བྱེད་ཀྱི་ཡོད་པ་རེད། འོན་ཀྱང་ཨི་སི་ལམ་རྒྱལ་ཁམས་ཀྱི་འཐབ་འཛིང་པ་དེ་དག་གིས་ཀྱང་ས་ཐོག་ཏུ་སྦུག་ལམ་བྲུས་ཏེ་གབ་ཐོས་བྱེད་ཀྱི་ཡོད་པའི་རྐྱེན་གྱིས་པེ་ཤི་མར་ག་དམག་མི་ཚོས་མདུན་སྐྱོད་བྱེད་ཐུབ་ཀྱི་མེད་པ་རེད། པེ་ཤི་མར་ག་དམག་དཔུང་གི་སྔོན་སྐྱོད་རུ་ཁག་དང་པོས་དྲག་འཐབ་པ་གབ་གནས་ཁང་པ་འདིའི་ཐོག་ལ་གཏོར་རྒོལ་བྱེད་ཀྱི་ཡོད་པ་རེད། ཨི་སི་ལམ་རྒྱལ་ཁམས་ཀྱི་འཐབ་འཛིང་པ་ཚོས་ཀྱང་ཕར་རྒོལ་དྲག་པོ་བྱེད་བཞིན་དུ་ཁོང་ཚོའི་སྒར་ས་དེ་དག་སྲུང་སྐྱོབ་བྱེད་ཀྱི་ཡོད་པ་རེད། ང་ཚོ་གསར་འགོད་པ་རྣམས་དམག་སའི་མདུན་ངོས་སུ་འགྲོ་རྒྱུར་བཀག་འགོག་བྱས་བྱུང་བས་པེ་ཤི་མར་ག་དཔུང་དམག་ཚོས་ཁོང་ཚོའི་རུ་ཁག་དང་པོ་དང་མཉམ་དུ་གསར་འགོད་པ་སུ་ཞིག་ཀྱང་འགྲོ་བཅུག་གི་ཡོད་མ་རེད་ཅེས་བརྗོད་ཀྱི་འདུག་ད་ལྟའི་སྐབས་དེར་པེ་ཤི་མར་གའི་དམག་མི་གཉིས་སྲོག་སྐྱོན་བྱུང་ཡོད་པ་དང་། དེ་མིན་དྲུག་ལ་རྨས་སྐྱོན་བྱུང་ཡོད་པ་རེད། དེ་སྔ་དང་མི་འདྲ་བའི་ད་ལྟ་པེ་ཤི་མར་ག་དཔུང་དམག་ཚོ་ལ་དྲག་ཆས་གོ་མཚོན་ལྡང་ངེས་ཤིག་ཡོད་པའི་རྣམ་པ་གསལ་པོ་ཡོད་པ་དང་། ཁོང་ཚོས་དྲག་རྒོལ་གྱི་ལས་འགུལ་འདི་དག་འགོ་འཛུགས་མ་བྱས་པའི་སྔོན་ལ་གོང་རིམ་བཀོད་འདོམས་བྱེད་ཀྱི་མེད་པའི་རྐྱེན་གྱིས། པེ་ཤི་མར་ག་དམག་མི་འགའ་ཤས་ཀྱིས་རང་མོས་ཀྱིས་ཐག་གཅོད་བྱེད་ཀྱི་ཡོད་པའི་རྐྱེན་གྱིས། འཆི་རྨས་ཀྱི་གནས་ཚུལ་མང་ཙམ་ཡོང་གི་ཡོད་པ་རེད། དེ་ནས་པེ་ཤི་མར་ག་དམག་དཔུང་གི་ལྕགས་ཁྲབ་དམག་འཁོར་དེ་དག་འབྱོར་ནས་དྲག་རྒོལ་ཤུགས་ཆེ་བྱས་པའི་མཇུག་འབྲས་སུ་ཨི་སི་ལམ་རྒྱལ་ཁམས་དྲག་འཐབ་པའི་དམག་མི་མང་པོ་ཞིག་བསད་ཡོད་པ་རེད། ཨི་སི་ལམ་རྒྱལ་ཁམས་འཐབ་འཛིང་པ་དེ་དག་གིས་བསྐྱར་དུ་གྲོང་གསེབ་ས་ཁུལ་འདིའི་ནང་ལ་ཕྱིར་ལོག་བྱས་ཏེ། ས་འོག་སྦུག་ལམ་དེ་དག་བེད་སྤྱོད་བྱེད་མི་ཐུབ་པ་བཟོ་རྒྱུར་ཁང་པ་དེ་དག་འབར་མདེལ་གྱིས་གཏོར་བཤིག་བཏང་ཡོད་པ་རེད། ད་ཆ་གྲོང་ཁྱེར་མོ་སུལ་གྱི་གྲོང་གསེབ་ས་ཁུལ་འདི་ནས་ཨི་སི་ལམ་རྒྱལ་ཁམས་ཀྱི་འཐབ་འཛིང་པ་དེ་དག་མཐར་སྐྲོད་བཏང་བའི་རྗེས་སུ་ས་གནས་མི་མང་རྣམས་རིམ་པས་རང་ཁྱིམ་དུ་ཕྱིར་ལོག་བྱེད་ཀྱི་ཡོད་པ་རེད། པེ་ཤི་མར་གའི་དམག་དཔོན་ཞིག་གིས་བརྗོད་དོན། སྟབས་ལེགས་པ་ཞིག་ལ་དེ་རིང་ང་ཚོས་ས་ཆའི་རྒྱ་ཁྱོན་ཀི་ལོ་མི་ཊར་200་ལྷག་ཙམ་གྱི་ནང་ལ་གྲོང་གསེབ་ཁག་10་ལྷག་ཙམ་ནས་དྲག་འཐབ་པ་དེ་དག་ཕྱིར་འབུད་བཏང་ཡོད། ཨ་མི་རི་ཀས་འགོ་ཁྲིད་པའི་མཐུན་ཕྱོགས་ཀྱི་དམག་དཔུང་གིས་གནམ་ཐོག་ནས་གཏོར་རྒོལ་གྱི་རྒྱབ་སྐྱོར་གྱི་འོག་ཨི་རག་གི་ཁུར་ཏི་མི་རིགས་པེ་ཤི་མར་གའི་དམག་དཔུང་འདི་དག་གིས་ཉེ་ཆར་གཟའ་ཉི་མ་ནས་བཟུང་གྲོང་ཁྱེར་མོ་སུལ་འདི་ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་བའི་དབང་འོག་ནས་ཕྱིར་ལེན་བྱེད་རྒྱུར་དམག་འཐབ་ཀྱི་ལས་འགུལ་རྒྱ་ཆེ་དེ་འགོ་འཛུགས་གནང་ཡོད་པ་རེད། 2014་ལོ་ལ་ཨི་སི་ལམ་རྒྱལ་ཁམས་ཀྱི་འགོ་ཁྲིད་ཨ་བུ་བྷ་གར་ཨལ་བྷག་དཱ་ཏི་ཡིས་ཨི་རག་གི་བྱང་ཕྱོགས་གྲོང་ཁྱེར་མོ་སུལ་དང་སི་རི་ཡ། དེ་མིན་དཀྱིལ་ཤར་མངའ་ཁུལ་གྱི་ཆ་ཤས་ས་ཁུལ་མང་དག་ཞིག་བཅས་ཨི་སི་ལམ་རྒྱལ་ཁམས་ཟེར་བ་དེ་ཡིན་པའི་གསལ་བསྒྲགས་བྱས་ཏེ། གྲོང་ཁྱེར་མོ་སུལ་དེ་འཇིགས་སྐུལ་བས་བཙན་བཟུང་བྱས་པ་ནས་བཟུང་ཁོང་ཚོའི་དམག་འཐབ་ཀྱི་རྟེན་གཞི་གཙོ་བོ་དེར་གྱུར་ཡོད་པ་རེད།